གནས་ཚུལ་དེ་ཚོ་ཤེས་ན་ཡང་ཡག་པོ་ཡོད་རེད་བསམ་དྲན་གྱི་ཡོད། སྔོན་མ་ཡིན་ན་རྡོ་རྗེ་ཤུགས་ལྡན་བསྟེན་མཁན་རེད་ཟེར་བྱས་ནས་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ད་ཅིག་དད་ལོག་སྐྱེ་མཁན་ཁ་གཏོང་མཁན་མང་དག་ཅིག་བྱུང་ཡོད་རེད་ལ། དད་པ་ལོག་མཁན་ཁ་གཏོང་མཁན་སྡུག་ཤོས་དེ་ནང་དུ་སྐྱབས་རྗེ་རིན་པོ་ཆེ་ཞལ་བཞུགས་པ་སྐབས་ཀྱི་སློབ་མ་དེ་ཚོ་རྐྱང་རྐྱང་ཆགས་བསྡད་ཡོད་རེད། ཁ་ཐུག་བཤད་བཤད་པ་ཡིན་ན། ཨོ་ད་ཅིག་ཧེ་རུ་ཀ་རེད། སྐྱབས་སུ་མཆི་རེད། སངས་རྒྱས་ཅི་ཅི་མང་མང་མང་པོ་བཤད་འདི་མཁན་རིགས་དེ་མཐའ་མ་ལ་དེ་ད་དད་ལོག་སྐྱེ་མཁན་སྐྱོན་བརྗོད་བྱེད་མཁན་ད་སྡུག་ཅག་གོ་ནོར་བྱེད་མཁན་གཙོ་བོ་དེ་སྐྱབས་རྗེ་རིན་པོ་ཆེ་ཁོ་རང་གི་སློབ་མ་དེ་ཚོ་ཆགས་བསྡད་ཡོད་རེད། ད་ཁ་ཐུག་བཤད་བཤད་པ་ཡིན་ན། བྱས་ཙང་དེ་འདྲའི་གི་སྐབས་ལ་ད་ནི་ད་སྐྱབས་རྗེ་རིན་པོ་ཆེ་སྐུ་པར་མེ་སྲེག་བཏང་ཡས་ལ་སོགས་པ་དེ་ནི་ད་སྡུག་ཅག་གོ་ནོར་མང་པོ་བྱུང་བ་རེད། སུད་སི་ནས་ཡིན་ན་སྐྱབས་རྗེ་རིན་པོ་ཆེ་སྐུ་པར་མེ་སྲེག་བཏང་ཡས་དེ་བྱུང་བ་ཡོད་རེད། དེ་ནས་ཁྲི་བྱང་བླ་བྲང་དང་འབྲེལ་བ་ཡོད་པའི་གི་ཅ་ལག་ཅིག་བྱུང་བ་ཡིན་ནའི་དེ་རྣམ་རྟོག་བཙལ་ནས་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྡོ་རྗེ་ཤུགས་ལྡན་བསྟེན་མཁན་རེད། ད་དེ་ཞེ་པོ་ཅིག་གནོད་ཀྱི་རེད་ཟེར་ནས་ཁྲི་བྱང་བླ་བྲང་གི་ཅ་ལག་གཡུག་པ་ལ་སོགས་པ། དེ་ནས་སྐུ་གསུང་ཐུགས་དེ་ནས་གཡུག་པ། ད་དེ་ང་དེ་དཔང་རྟགས་ཅིག་དེ་རྗེ་བཙུན་འཇམ་དཔལ་དབྱངས། དེ་རྗེ་བཙུན་འཇམ་དཔལ་དབྱངས་དེ་ཁྲི་བྱང་བླ་བྲང་རྡ་རམ་ས་ཁྲི་བྱང་བླ་བྲང་ནས་བྱུང་བཞག་པ་ཞིག་རེད། དེ་རྣམ་པ་ལྷན་རྒྱས་མདུན་ལ་ཡང་དཔང་རྟགས་བསྟན་གྱི་ཡོད། བྱས་ཙང་སྐུ་འདྲ་དེ། དེ་ནས་ཁྲི་བྱང་བླ་བྲང་བརྒྱུད་བྱས་ནས་ད་སུད་སི་ནས་མི་ཚང་གཅིག་ལ་བྱུང་བ་ཁོ་རང་འབྲེལ་བ་ཡོད་པ་ཡིན་ཙང་། བྱུང་བ་ཡིན་ཙང་དེ་ལོ་མང་པོ་ནང་རྩ་ཆེ་པོ་བྱས། ད་རྩ་ཆེ་པོ་ཆགས་བསྡད་ཡོད་རེད། ད་གང་ལྟར་སོ་སོའི་ངོས་ནས་གཞུག་ལ་ཡ་ད་ལྷ་སྲུང་བདེ་སྐྱོང་རྣམ་གྲངས་བྱུང་། དེ་ཡང་2008ནས་བཟུང་ཨ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཡས། ད་ཁ་པོ་ད་ཁ་པོ་དབྱིན་ཇི་བྱས་དེ་འདྲ་གི་དུས་ཚོད་སླེབས་འོང་དུས། ད་རྣམ་རྟོག་སླེབས་དེ་ནི་སྐྱབས་རྗེ་རིན་པོ་ཆེ་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྡོ་རྗེ་ཤུགས་ལྡན་བསྟེན་མཁན་རེད། ད་ཁྲི་བྱང་བླ་བྲང་ནས་ཅིག་ཅ་ལག་འདྲ་པོ་ཅིག་ནང་ནང་པ་ཡིན་ན་ཨ་ནི་བཀྲ་མ་ཤིས་པ་དོན་མི་འགྲུབ་པ་གནོད་པ་སྐྱེལ་མཁན་དང་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་གྱི་ཡོད་རེད་ཟེར་ཕྱིན། དེ་འདྲ་གི་ཞེད་སྣང་དང་འཚེར་སྣང་། དེ་ནས་རྣམ་རྟོག་གཙོ་དང་རྣམ་རྟོག་ར་ང་ཚོ་བོད་པ་ཚང་མ། འོ་དེ་འདྲ་གི་ཐོག་ནས་དེ་ནས་དེ་སྐུ་འདྲ་དེ། ཁྲི་བྱང་བླ་བྲང་ནས་མར་བྱུང་བཞག་པའི་རྗེ་བཙུན་འཇམ་དབྱངས་སྐུ་འདྲ་དེ་མི་གིས་མར་གཡུག་འོང་གི་ཡོད་རེད། བྱས་ཙང་ད་དེ་མར་གཡུག་དུས་གང་ལས་ག་རེ་ལབ་ཡོད་ཟེར་ན་ནི། ནང་ནས་འགྲིག་གི་མི་འདུག་ད་དེ་རྒྱལ་བ་རིན་པོ་ཆེ་བཀའ་དང་འགལ། ཨ་ནི་ཁྲི་བྱང་རིན་པོ་ཆེ་བླ་བྲང་དང་འབྲེལ་བ་ཡོད་པ་ཡིན་ཙང་རྩ་ར་ནང་ནས་འགྲིག་གི་མི་འདུག་ཨ་ནི་སྐུ་འདྲ་དེ་སྐུ་འདྲ་རེད་དེ་ད་ནང་ལོགས་ལ་གཟུངས་གཞུག་དེ་པ་རྩ་ཆེ་བོ་ཞེ་པོ་ཅིག་ཡོད་རེད་ཟེར་གྱི་ནས་ཟེར་གི་འདུག་སྐྱབས་རྗེ་རིན་པོ་ཆེ་སྐུ་གོང་མ་གི་གཟུངས་གཞུག་ཞེ་པོ་ཅིག་རྩ་ཆེ་བོ་ཡིན་ཟེར་ནས་སྔོན་མ་བླ་བྲང་ནས་མར་གནང་དུས་དེ་ནས་ལབ་སོང་། ད་ཡིན་ནའི་ནང་ནས་ཁྱོན་ནས་འགྲིག་གི་མི་འདུག་ཟེར་གྱི་ནས། སྤྱིར་བཏང་ང་ལ་ཡར་སྤྲད་ནས་སྤྲད་པ་མ་རེད། ང་ལས་འདྲ་པོ་ཅིག་འཁྱེར་མ་གཏོགས་སྤྲད་ཡས་མི་གཞན་དག་ཅིག་ལ་སྤྲད། མི་གཞན་དག་དེ་ཁུར་མ་ཕོད་པ་བྱས་དེ་ཡང་རྣམ་རྟོག་ཚུར་ལ་བཞག་དེ་ནི་མིའི་རྒྱུད་ཅིག་ནས་ང་ལ་ལབ་པ་ཡིན་ཙང་ཨ་ནི་ངས་དེ་མི་ཚང་དེ་ལ་འབྲེལ་བ་བྱས་བྱས་ནས་དེ་འགྲིག་གི་མི་འདུག་དེ་སྐུ་འདྲ་དེ་ང་ལ་དགོས་ཀྱི་འདུག་དེ་ཉི་མ་གཅིག་གཉིས་གཞུག་ལ་ང་མི་ཚང་དེ་ཚོ་ལེན་ཁར་འགྲོ་ནས་ང་རང་རང་ད་གང་ཐད་ཨོ་དེ་དཔང་རྟགས་ཅིག་བསྟན་ཡས་དེ་ཡིན། བྱས་ཙང་དེ་ལབ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ད་གང་ལྟར་སྐྱབས་རྗེ་རིན་པོ་ཆེ་བྱས་ཙང་རྩ་ཆེ་པོ་རེད་ཟེར་དུས་ཡང་ལམ་སང་མི་ཚོ་གང་གང་རྩ་ཆེ་པོ་རེད་ཟེར་བོད་པ་ལབ་ཡས་ཡོད་རོ། སྐྱོན་བརྗོད་བྱེད་དུས་མི་ལ་སྐྱོན་སྟོན་དུས་ཡང་སྐྱོན་ཁོ་ན་བྱས་ཡོན་ཏན་རྩ་ནས་མེད་པ་འདྲ་པོ། ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་གོང་མ་དེ་གི་བོད་བསྟན་པ་དང་འགྲོ་ལ་ཕན་པའི་ལས་ཀ་ཁྱོན་བྱེད་མེད་པ། དམིགས་བསལ་རྒྱལ་བ་རིན་པོ་ཆེའི་ཆེད་དུ་ལས་ཀ་གལ་གང་ཅིག་ཁ་ཐུག་བཤད་ན་ཁྱོན་བྱེད་མེད་པ་འདྲ་པོ་ཅིག་ལས། རྡོ་རྗེ་ཤུགས་ལྡན་བསྟེན་ཡས་གཅིག་པུ་མ་གཏོགས་གལ་གང་ཅིག་མེད་པ་འདྲ་པོ་ཅིག་གནས་སྐབས་དུ་ཆགས་རེད་བ། བྱས་ཙང་དེ་འདྲའི་གི་ད་ལོ་མང་པོ་དཀའ་ངལ་འཕྲད་པ་ཡིན་ཙང་རྒྱུ་མཚན་འདི་དག་ལ་བརྟེན་ནས་བྱས་ཙང་ད་ཁྲི་བྱང་བླ་བྲང་དང་འབྲེལ་བ་ཡོད་པའི་གི་ད་སྐུ་འདྲ་ལ་སོགས་པ་ད་ང་རང་ཚོ་དངོས་སུ་ང་རང་རང་དངོས་སུ་བྱུང་པ་དེ་སྐུ་འདྲ་དེ་རེད། དེ་ནས་རྡོ་རྗེ་ཤུགས་ལྡན་གྱི་ཞལ་ཐང་ཞིག་ཡོད། ད་ད་ལྟ་དེ་བཀྲམ་མེད། དེ་ཡང་བོད་རང་ནས་ཡིན་པའི་གི་རྡོ་རྗེ་ཤུགས་ལྡན་གྱི་ཐང་ཀ་ད་ག་ད་ཞལ་ཐང་ཟེར། དེ་ལས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་གོང་མ་གི་ལག་པ་གི་ཁ་ཐུག་བྱས་ནས་ད་ལག་པ་རྗེས་ཟེར་བ་ཕྱག་རྗེས་འོག་ལ་ཁྲི་བྱང་བླ་བྲང་དམ་ཕྲུག་བརྒྱབ་བཞག་འོ་དེ་ནས་གི་བྱས་ཙང་རྣམ་རྟོག་ས་ནས་མི་མང་གཡུག་རྒྱུ་དེ་འདྲ་རེད། འདི་ངའི་ངོས་ནས་པེ་ཤ་ཕིན་གྱི་སྤྲད་ཡོད་མ་རེད། ད་གང་ལྟར་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་གོང་མ་གིས་གནང་བཞིན་པ་འདུག་ས་རེད། བྱས་ཙང་གནས་དུས་ཚོད་དུ་ད་གང་ལྟར་རྣམ་རྟོག་དེ་འདྲ་བརྩིས་ནས་གང་ལྟར་ཨ་ནི་ག་ལོ་རྩ་ཆེ་པོ་རེད་ཟེར་དུས་ཞེ་པོ་ཅིག་ཡིན་ཅེས། ཨ་ནི་ཡང་ཅིག་མ་རེད་ཟེར་དུས་ཨ་ནི་གང་ང་ཚོ་འགྱུར་བ་བཏང་ཆོག་ཆོག་ཅིག་བོད་པ་ཟེར་ཏེ་ད་ཀླད་པ་སྟོང་པ་ཡིན་ན་འདྲ་འདུག་དད་པ་བྱེད་སྟངས་ནང་དགོས་ན་འདྲ་འདུག་ད་གང་བྱེད། ཨོ་དེ་འདྲ་གི་ད་རྒྱལ་བ་རིན་པོ་ཆེའི་བཀའ་རེད། ཨ་ནི་ཤུགས་ལྡན་བསྟེན་མཁན་རེད་འགྲིག་གི་མ་རེད་ལབ་འོང་དུས། ད་གནས་པ་རེ་མང་པོ་ཅིག་བཤད་འོང་དུས་ཨ་ནི་ཞེད་སྣང་དང་ཅིག་སུ། ད་ནང་མི་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་ཕ་ཡུལ་གཅིག་པ་གང་ག་ལ་བསྟུན་དགོས་དུས་ཞེད་སྣང་གི་ཐོག་ནས་ཨ་ནི་སྐུ་གསུང་ཐུགས་རྟེན་དེ་ཚོ་མར་གཡུག་འོང་གི་ཡོད་རེད། ཐང་ག་དེ་ཚོ་མར་གཡུག་འོང་གི་ཡོད་རེད། བྱས་ཙང་ད་དེ་ང་རང་རང་ལ་བྱུང་བའི་དཔང་རྟགས་འདུག་བསྟན་ཡས་དེ་ནི་ཡིན། བྱས་ཙང་ད་ང་ཚོ་མི་ཟེར་ཡས་དེ་དེ་འདྲ་རེད་བ། ད་སྐྱབས་རྗེ་རིན་པོ་ཆེ་བྱས་ཙང་དེ་འདྲ་གི་ཐོག་ནས་སྐྱབས་རྗེ་སྐུ་གོང་མ་ལ་དེ་འདྲ་གི་མཚན་སྨད་ཞིག་སྡུག་ཅག་ཁོ་ན་བྱས་ཡོད་རེད། ད་ལྟ་ཡང་སྲིད་དེ་ངོས་འཛིན་བྱེད་མཁན་རྒྱལ་བ་རིན་པོ་ཆེ་རེད་བསྡད་ཡོད་རེད། ཨ་ནི་ཡིན་ནའི་ད་སྐྱབས་རྗེ་སྐུ་གོང་མ་རྩ་ཆེ་པོ་ཡིན་ན་ཡང་སྲིད་དེ་རྩ་ཆེ་པོ་ཆགས་དགོས་ཀྱི་ཡོད་རེད། དེ་སྐུ་གོང་མ་ཡང་སྲིད་རེད། དེ་བོད་པ་གི་ཆོས་ཀྱི་ལུགས་སྲོལ་ད་བླ་མ་ཡང་སྲིད་ངོས་འཛིན་བྱེད་ལུགས་སྲོལ་ཡོད་རེད་བ། བྱས་ཙང་སྐུ་གོང་མ་ཡང་སྲིད་ཆགས་བསྡད་ཡོད་རེད། ཨ་ནི་ངོས་འཛིན་བྱེད་མཁན་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། ཡིན་ནའི་ད་དེ་ཡང་སྲིད་དེ་དགུང་ལོ་10་11་སྤུ་གུ་ཆུང་ཆུང་སྐབས་ནས་ཀྱང་དཀའ་ངལ་ག་ཚོད་ཅིག་འཕྲད་སོང་། དེ་ང་ཚོ་ཚང་མ་ཧ་གོ་གི་རེད་བ། དཀའ་ངལ་ག་ཚོད་འཕྲད་རེད། དཀའ་ངལ་སྡུག་པོ་ག་ཚོད་ཅིག་ནང་ཡོད་རེད། ད་དེ་དཀའ་ངལ་དང་སྡུག་པོ་སྤྲད་མཁན་དེ་ང་ཚོ་བོད་པ་སྤྲད་པ་རེད་བ། བྱས་ཙང་དོན་དག་ཏག་ཏག་སྐད་ཆ་དེ་རེད། ད་སྐྱབས་རྗེ་སྐུ་གོང་མ་རྩ་ཆེན་པོ་བྱེད་དགོས་ཀྱི་ཡོད་ན། ཡང་སྲིད་དེ་རྩ་ཆེན་པོ་ཆགས་དགོས་ཀྱི་རེད། གཅིག་པ་ཆགས་བསྡད་ཡོད་རེད། ཁོ་སྐུ་གོང་མ་ཡང་སྲིད་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ད་ད་རེས་ཀྱི་རྣམ་པ་ལྷན་རྒྱས་མདུན་ལ་ཅིག་སྐྱབས་རྗེ་སྐུ་གོང་མ་གི་མཛད་རྣམ་དེ་ངས་གོང་དུ་ཞུས་པ་ནང་བཞིན་མི་ང་འདྲ་བོ་གཅིག་གིས་ཕྱི་གང་མ་ཅིག་མ་ཤེས་མཁན་ཅིག་ལ་བཤད་ཐུབ་ཡ་ཁོ་རང་ཡོད་མ་རེད་ལ། བཤད་པ་ཡིན་ཉིན་མོ་མང་པོ་འགོར་ཡ་དེ་འདྲ་གི་སྔོན་ལ་ཡིག་ཆ་ཚོ་སྔོན་གི་ལྟ་དགོས་རེད་མ་གཏོགས་ལས་སླ་པོ་འདུག་བསྡད་པ་དེ་འདྲ་ཡོད་མ་རེད། བྱས་ཙང་དེ་ངས་ད་རེས་ལབ་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ང་ཉེ་ཆར་རྒྱ་གར་ལ་འགྲོ་བ་རེད། གསུམ་བཅུ་དུས་དྲན་སྐབས་ལ་ང་ཉི་མ་བརྒྱད་རྡ་རམ་ས་ལ་བསྡད་པ་རེད། བྱས་ཙང་དེ་འདྲ་གི་སྐབས་སུ་ཨ་ནི་གསུམ་བཅུའི་དུས་དྲན་དང་འབྲེལ་བའི་ཐོག་ནས་ཨ་ནི་ཕ་གི་རྣམ་རྒྱལ་གྲྭ་ཚང་གི་ཅིག་རེད་ཟེར། ད་ག་འདི་རྒན་ལགས་ཅིག་གིས་ཕ་གི་བོད་ཀྱི་རྒྱལ་གླུ་འགྲེལ་བཤད་རྒྱག་གི་འདུག་སྐྱབས་རྗེ་རིན་པོ་ཆེ་གིས་དེ་བརྩམས་པ་རེད་ཟེར་ཅིག་དེ་ནི་ཡུ་ཊུབ་ཏུ་བ་འདི་ལ་མཐོང་ཡས་འདུག་བྱས་ཙང་དེ་ཟེར་དུས་ཙམ་པ་ཨ་ནི་སོ་སོ་སེམས་པ་ནས་ཅིག་ང་སྐྱབས་རྗེ་རིན་པོ་ཆེ་མཇལ་མྱོང་ཡོད་མ་རེད་སྐུ་གོང་མ། ཡིན་ན་ང་རྡ་རམ་ས་ལ་ཕྱིན་ནས་སྐྱབས་རྗེ་རིན་པོ་ཆེ་གདུང་རྟེན་མཇལ་ཁ་འགྲོ་བ་རེད། ང་ད་རིང་གདུང་རྟེན་མཇལ་ཁ་འགྲོ་སང་ཉིན་ཇོ་ལགས་དེ་ཕེབས་ནས་ཅོག་དེ་གས་ཕེབས་ནས་ཨ་ནི་བི་ཌིའོ་བརྒྱབ་ནས་བཏང་སོང་། གདུང་རྟེན་དེ་ག་མདུན་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་རྩ་ཆེ་བོ་ཡིན་པ་སྐྱབས་རྗེ་རིན་པོ་ཆེ་གི་རྒྱལ་གླུ་དེ་འདྲ་བརྩམས་པ་རེད་ཟེར་ཅིག་བྱས་ཙང་དེ་ཟེར་དུས་ཨ་ནི་སོ་སོ་བསམ་བློ་ནང་ལ་ཁྱད་མཚར། ད་དེ་ཡག་པོ་དེ་རེད་ཅེས་འགྲེལ་བཤད་སྔོན་མ་དང་མ་འདྲ་བ་ད་སྐྱབས་རྗེ་རིན་པོ་ཆེ་རྩ་ཆེ་བོ་ཡིན་པ། ཨ་ནི་ཡང་ལོ་ཁ་ཤས་གོང་ལ་ཤེས་རིག་ཟློས་གར་རང་ད་བོད་གཞུང་གི་ཟློས་གར་ནང་ལ་ཡང་སྐྱབས་རྗེ་རིན་པོ་ཆེ་བརྩམས་པ་རེད་ཟེར་ནས་གཞས་བརྩམས་པ་རེད་ཟེར་གཞས་ཚིག་ཅིག་བརྩམས་ཅིག་གཞས་མང་པོ་ཅིག་བཏང་འདུག་སོང་། གང་ལྟར་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་བརྩམས་པ་རེད་ཟེར་ཅིག་ད་སྔོན་མ་ལོ་20་རྩ་གྲངས་སུ་ཕྱིན་དུས་ད་དེ་མིག་མཐོང་ཡ་གོ་ཡ་ཚོད་གཞས་བརྩམས་ཡ་ད་ཕལ་ཆེར་བྱས་ཙང་སྐུ་གསུང་ཐུགས་རྟེན་ལ་སོགས་པ་དུ་མ་གཡུག་པའི་དུས་ཚོད་འཁེལ་འདུག་པ། བྱས་ཙང་ད་དུས་ཚོད་དེ་འཇོག་འདྲ་ཅིག་ཕྱིན་རྗེས་ནས། སྐྱབས་རྗེ་རིན་པོ་ཆེ་དེ་ནི་བཀའ་དྲིན་ཆེ་བོ་ཡིན་པས་དེ་ག་སྲིད་ག་འདི་ཅིག་མང་པོ་ཅིག་ཐོན་འོང་གི་འདུག་བྱས་ཙང་ཐོན་འོང་དུས་དེ་ད་གནས་ཚུལ་ཤེས་མཁན་ཏན་ཏན་མང་པོ་ཡོད་ཀྱི་རེད། དཔེ་ཆ་ཤེས་མཁན་ཡོད་ཀྱི་རེད། ད་མཁས་པ་ཆེན་པོ་མང་པོ་ཡོད་ཀྱི་རེད། ད་དེ་ཚོ་ཡང་གནད་འགག་ཡོད་མཁན་དངོས་གནས་དྲང་གནས་སྐྱབས་རྗེ་རིན་པོ་ཆེ་སྐུ་གོང་མ་གི་ཅིག་ད་རྒྱལ་གླུ་བརྩམས་ཡ་ཙམ་ཅིག་མ་ཡིན་པ་གི་ག་རེ་ག་རེ་གནང་ཡ་པའི་དེ་ཚོ་གནས་ཚུལ་དངོས་སུ་ཤེས་མཁན་དེ་ཚོ་གི་ང་འདྲ་བོ་གདོང་མ་ཐོན་ནས་འགྲེལ་བཤད་བྱེད་མཁན་ཉུང་ཉུང་རེད་འདུག་བ། དེ་མཐོང་ཡ་ཞིག་ར་མི་འདུག་བ། དེ་ནི་ད་ང་རང་སོ་སོ་བསམ་ཚུལ་དེ་ཅིག་སྐབས་དེ་དུས་སླེབས་པར་ད་རྒྱ་གར་ཆེན་མིས་མཐོང་བ་ཡིན་ཙང་ཨ་ཙི་ད་དེ་སྐྱབས་རྗེ་རིན་པོ་ཆེས་གསུངས་བཞག་པ་དེ་ཚོ་མང་པོ་ཅིག་གོ་མྱོང་ཡོད། ཡིན་ཏེ་ཅིག་བཤད་མཁན་ཁྱོན་ནས་མི་འདུག་ད་ད་ལྟ་དུས་ཚོད་དེ་ཅིག་དྲ་ལམ་གྱི་དུས་ཚོད་དེ་ལ་ཡང་ཅིག་ད་དུས་ཚོད་ཡང་ཅིག་ཡང་ང་ཚོ་བོད་པ་གཞོན་སྐྱེས་མང་པོ་ཅིག་གིས་ཁྲི་བྱང་རིན་པོ་ཆེ་རྩ་ཆེ་བོ་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད་རེད། རྒྱལ་བ་རིན་པོ་ཆེ་ཀ་ཁ་ག་ང་བསླབ་མཁན་རེད། ཨ་ནི་གཟན་ཤམ་ཐབས་དེ་ཚོ་བསྐོན་མཁན་རེད། དེ་ཞོར་ལ་བོད་ཀྱི་རྒྱལ་གླུ་ཅིག་བརྩམས་བཤད་ཟིན་འདྲ་པོ་དེ་མ་གཏོགས་ད་གོང་དུ་ཞུས་པ་ནས་གལ་འགངས་ཆེ་མེད་པ་འདྲ་པོ་ཅིག་བྱས་ཙང་དེ་ནས་ཡིན་དུས་ད་རང་སྣང་གི་ཐོག་ནས། ཚང་མ་ཡོད་པ་ཡིན། དཔང་རྟགས་ཡོད་པ་ཡིན་ཙང་ཨ་ནི་ང་རང་ངོས་ནས་ད་ད་རེས་ཅིག་མང་ཚོགས་མདུན་ལ་ཅིག་ད་ཐུང་ཐུང་ནང་ནས་ཐུང་ཐུང་བསྡུས་བསྡུས་སུ་ཅིག་མ་འགུལ་དང་བླངས་བྱས་ནས་མ་རྣམ་པ་འདི་མདུན་ལ་མ་གསལ་བཤད་བྱས་ཅིག་བྱེད་དེ་ཡིན། འོ་ད་དེ་ནས་ད་དུང་དེ་གོང་དུ་ཞུས་པ་ནང་བཞིན་ད་ང་ཚོ་རྒྱལ་བ་རིན་པོ་ཆེ་དང་ཁྲི་བྱང་ནས་རིན་པོ་ཆེ་བར་དུ་སྐད་ཆ་ཅིག་ཡོད་རེད། ད་དེ་བྱས་ཙང་དེའི་སྐོར་དུ་འགྲེལ་བཤད་རྒྱས་ཤིག་བྱས་པ་དེ་ངས་བརྗོད་ཞུ་ཐུབ་ཡས་ཁོ་རང་ཡོད་མ་རེད། ཤེས་ཡས་ཡོད་མ་རེད། ད་ཡིན་ནའི་ལོ་རྒྱུས་དང་ད་ཅིག་ག་ཚིག་ག་གི་ད་ཁོ་འདི་རང་སྣང་ཟེར་ཚང་མ་ལ་ཡིན་མིན་དཔང་རྟགས་ཨ་ནི་རྒྱལ་བ་རིན་པོ་ཆེ་རང་གི་བཀའ་སློབ་གནང་བཞག་པའི་དུས་ཚོད་པ་ལྟ་བཞག་པ་ཡིན་ན། དཔེར་ན། ད་རྡོ་རྗེ་ཤུགས་ལྡན་བཀའ་བསྒོ་བྱས་པ་རེད་རྒྱལ་བ་རིན་པོ་ཆེ་གིས། དེ་ཡིན་ཙང་དེ་ནས་ཅིག་མི་ཚོ་ཚོ་གི་ང་ཚོ་ད་འཇིག་རྟེན་པ་ཞིག་ད་རྡོ་རྗེ་ཤུགས་ལྡན་རྒྱལ་བ་རིན་པོ་ཆེ་གིས་རྡོ་རྗེ་ཤུགས་ལྡན་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་ཨ་ནི་པ་གདོན་འདྲེ་འདྲ་པོ་ཅིག་ད་གནོད་པ་སྐྱེལ་མཁན་ཞེ་པོ་ཅིག་ལ་རེད། དེ་ནས་ངོས་འཛིན་བྱས་ནས་དེ་ནས་པ་ཅིག་བཀའ་བཞག་པ་དེ་འདྲ་གི་ད་རྒྱུ་མཚན་བཤད་མཁན་འདྲ་མི་འདྲ་མང་པོ་ཡོད་རེད་བ། བྱས་ཙང་དེ་ཡིན་དུས་ད་དོན་དངོས་པོ་ཐོག་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་ཁོ་རང་ཚོའི་ཕན་ཚུན་དཔེར་ན་རྒྱལ་བ་རིན་པོ་ཆེ་གིས་རྡོ་རྗེ་ཤུགས་ལྡན་ལོ་མང་པོ་བསྟེན་པ། བསྟེན་པ་ཙམ་དུ་མ་ཟད་ད་འཕྲིན་བཅོལ་དང་བསྐང་གསོལ་ལ་སོགས་པ་བརྩམས་བཞག་པ་དེ་ད་ངས་བཤད་མི་དགོས་པ་ཡིན། ཤེས་མཁན་ཚང་མ་གིས་ཧ་གོ་དགོས་པ་ལྟར་མིག་མཐོང་ཡ་ཡོད་པ་ཅིག་རེད། ཨ་ནི་དེ་ཙམ་དུ་མ་ཚད་པ་དེ་ནི་རྒྱལ་བ་རིན་པོ་ཆེ་གིས་ཀྱང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཡང་ཤུགས་ལྡན་གསོལ་གཏོར་གནང་རོགས་གྱིས་ཟེར། ད་གསོལ་གཏོར་གནང་ངས་གསོལ་གཏོར་ཞུ་གི་ཡིན། གསོལ་གཏོར་གནང་རོགས་གྱིས་ཟེར། བྱས་ཙང་ཡང་གསོལ་གཏོར་ཟེར་དུས་གང་ལས་ཅི་ད་ང་བྱས་ཙང་ད་དེ་རུ་ད་གསོལ་གཏོར་གནང་ཟེར་དུས་ཙམ་པ་ཡང་ང་ཚོ་ད་ང་ཚོ་གནས་ཚུལ་མ་ཤེས་མཁན་དང་གོ་ལོག་ཤོག་ལེན་མཁན་དེ་ཚོ་གིས་ཅིག་རྡོ་རྗེ་ཤུགས་ལྡན་གྱི་གསོལ་གཏོར་གནང་རོགས་ཟེར་དུས་ད་ད་ནས་བཟུང་ཨ་ནི་ངའི་སྲོག་དེ་ཡང་རྡོ་རྗེ་ཤུགས་ལྡན་ལ་ཕུལ། ཨ་ནི་ངས་རྡོ་རྗེ་ཤུགས་ལྡན་མ་ཟད་བསྟེན་གི་མིན། རྡོ་རྗེ་ཤུགས་ལྡན་བསྟེན་ནས་ཁྲི་བྱང་རིན་པོ་ཆེ་བཀའ་ལ་བརྩིས་ནས་ཆོས་བརྒྱུད་གཞན་དག་ལ་ཕར་དམ་དྲག་བྱེད་ཡས་དང་ཅིག་མི་ལ་གནོད་པ་སྐྱེལ་མཁན་ཞིག་ཤོར་དེ་འདྲ་གི་ངོས་འཛིན་བྱེད་མཁན་དེ་འདྲ་མང་པོ་འདུག་དེ་འདྲ་རེད་མི་འདུག་བ། བྱས་ཙང་ད་གསོལ་གཏོར་ཞུ་དུས་གང་ལ་གསོལ་གཏོར་ཞུ་དུས་ག་རེ་བྱེད་དགོས་ཟེར་ན་ཁེ་དེ་ག་རེ་བྱེད་ལེན་དགོས་ཟེར་ན་ཨ་ནི་བྱང་ཆུབ་ལམ་རིམ་ཆེན་པོ་འདུག་ལ། ད་དོན་དག་རྡོག་རྡོག་དེ། ལམ་རིམ་ཆེན་པོ་འདི་ཁས་ལེན་བྱས་ནས་ད་ངས་འདི་ལམ་རིམ་ཆེན་པོ་ལ་ད་བྱང་ཆུབ་ལམ་རིམ་ཆེན་པོ་ནང་ལེན་གནང་གི་ཡིན། ཆོས་དེ་ལ་ལྷག་བསམ་རྣམ་དག་བྱས་ནས་དེ་བྱེད་ཀྱི་ཡིན་ཟེར་ཡས་བྱེད་ཀྱི་ད་གང་དེ། དོན་དག་རྡོག་རྡོག་དེ་རྡོ་རྗེ་ཤུགས་ལྡན་ལ་གསོལ་གཏོར་ཞུ་གི་ཡོད་ཟེར་ན་འདྲ་འདུག་རྡོ་རྗེ་ཤུགས་ལྡན་ཚོ་ལ་ཁས་ལེན་བྱོས་ཞུ་གི་ཡོད་འདྲ་འདུག་ད་མི་ལ་མ་བསམ་ན་ཁས་ལེན་དམ་བཅའ་ཟེར་ཡས་དེ་ཁས་ལེན་ག་རེ་བྱེད་ཀྱི་ཡོད་ཟེར་ན་ཨ་ནི་བྱང་ཆུབ་ལམ་རིམ་ཆེན་པོ་འདི། ནང་ལེན་གནང་གི་ཡིན། བྱང་ཆུབ་སངས་རྒྱས་གོ་འཕང་མ་ཐོབ་བར་དུ་བྱང་ཆུབ་ལམ་རིམ་ཆེན་པོ་ནང་ལེན་གནང་གི་ཡིན་ཟེར་གྱི་དོན་དག་རྡོག་རྡོག་ད། རྣམ་པར་དག་པའི་ཆོས་བྱེད་ཀྱི་ཡིན་ཟེར་གྱི་སྐད་ཆ་ཅིག་ཏོག་དེ་རེད་འདུག་མ་གཏོགས་ཅིག་གི་ ཨ་ནི་གསོལ་སྟོན་ཞུས་ནས་མི་ལ་གནོད་པ་སྐྱེལ་ཡ་དང་དེ་འདྲ་གི་རྩ་ར་ནས་རེད་མི་འདུག་བྱས་ཙང་ད་གང་ལྟར་གསལ་བཤད་བྱས་སྤྱིར་བཏང་རྒྱལ་བ་རིན་པོ་ཆེས་གསུང་བཞིན་པ་མང་པོ་ཡོད་རེད། སྐྱབས་རྗེ་རིན་པོ་ཆེས་བཀའ་སློབ་ད་མང་པོ་ཡོད་རེད་དེ། དོན་དག་རྡོག་རྡོག་དེ་ད་ང་རང་ཚོ་ད་རེས་གསལ་པོ་བྱས་ནས་ཕར་ཞུ་ཡ་ཅིག་ལས་གནད་དོན་དེ་འདྲ་ཆགས་འདུག་བ། དེ་ཙམ་དུ་མ་ཟད་གསོལ་སྟོན་ཞུ་ཡའི་གྲ་སྒྲིག་བྱས། སྐྱབས་རྗེ་རིན་པོ་ཆེ་གིས་བོད་རང་ནས་གདན་འདྲེན་ཞུས་བྱས་པ། ཨ་ནི་བྱང་ཆུབ་ལམ་རིམ་ཆེན་པོ་རྗེ་རིན་པོ་ཆེ་རང་གིས་རབ་གནས་གནང་བྱས་པ། ལམ་རིམ་ཆེན་པོ་དཔེ་ཆ་མདུན་ལ་བཞག་ནས། ད་དུས་ཚོད་ཅིག་བཟོ་དགོས་འདུག་རྒྱལ་བ་རིན་པོ་ཆེ་དུས་ཚོད་ཅིག་བཟོས་ནས་རྡོ་རྗེ་ཤུགས་ལྡན་གྱི་ཕ་གི་གསོལ་སྟོན་གནང་ཡས་ཀྱི། འོ་དེ་ནས་ཀྱི་གྲ་སྒྲིག་ཚང་མ་བྱས་ཚར་དུས་དེ་ནས་དེ་བར་དུ་ལ་ད་མི་གི་ཡས་མར་འགྲེལ་བཤད་བྱས། དེ་ནས་གནས་ཆུང་ཆོས་སྐྱོང་གིས་ད་གང་ལྟར་ལུང་བསྟན་འདྲ་པོ་འདྲ་མང་པོ་བརྒྱབ་བྱས་ནས་ད་གང་ལྟར་རྡོ་རྗེ་ཤུགས་ལྡན་བསྟེན་འགྲིག་གི་མི་འདུག་རྡོ་རྗེ་ཤུགས་ལྡན་བསྟེན་ནས་གནོད་ཀྱི་འདུག་དཔལ་ལྡན་ལྷ་མོས་གནོད་ཀྱི་འདུག་གཅིག་གཅིག་གནོད་ཀྱི་འདུག་གཉིས་གཉིས་གནོད་ཀྱི་འདུག་ད་གང་ལྟར་གཙོ་བོ་རྒྱལ་བ་རིན་པོ་ཆེ་ལ་ད་ཁ་ཐུག་བཤད་ནས་འཁོན་པ་འཇོག་མཁན་ཟེར་འདྲ་པོ་དེ་གནས་ཆུང་ཆོས་སྐྱོང་གི། ད་དེ་ཡིན་པས་ད་རྒྱལ་བ་རིན་པོ་ཆེ་ཁོང་རང་གི་བཀའ་སློབ་ནས་མང་པོ་གནང་ཚར་ཡིན་པ། དཔང་རྟགས་འདྲ་པོ་དེ་ར་སྤྲོད་འདྲ་པོ་དེ་དེ་རེད། བྱས་ཙང་དེ་མ་གཏོགས་སྐྱབས་རྗེ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ཁོ་རང་ནས་མ་འཆམ་པ་དང་འཁོན་འཛིན་ཡོད་པ་དེ་འདྲ་མེད་པ། ད་གང་ལྟར་ཨ་ནི་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་གསོལ་སྟོན་དེ་ཞུ། དེ་ནས་ཀྱི་ད་གང་ལྟར་བླ་མ་དང་སློབ་མ་ནས་འཆམ་པོ་དང་ཐུགས་མཐུན་པོ་དེ་འདྲ་ཡག་པོ་ཆགས་འོང་དུས་དེ་མི་མང་པོ་ཡང་ཕྲག་དོག་བྱས་ནས་མ་དགའ་བ་བྱས། དེ་འདྲ་གི་ཐོག་ནས་དོན་དག་རྡོག་རྡོག་དེ་ད་དེ་ལྷ་ཡིན་ན་འདྲ་དང་མི་ཡིན་ན་འདྲ་དེ་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས། དེ་ནི་སྐྱབས་རྗེ་རིན་པོ་ཆེ་གཙོ་བོ་དགེ་ལུགས་པ་ནང་ལོགས་ཡིན་པའི་སྐད་ཆ་འདུག་བ། ད་ངོ་རྒོལ་དཔེ་ལེགས་བཤད་རྒྱལ་བ་རིན་པོ་ཆེ་མདུན་ལ་ད་གང་ལྟར་སྐྱབས་རྗེ་བར་དུ་གཅིག་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཨ་ནི་གསུང་ཆོས་ཞུ་མཁན་རེད། ད་གཙོ་བོ་གསུང་ཆོས་རེད་བ། ད་ཆོས་ཡིན་ཙང་དེ་ནི་གཞུང་འབྲེལ་གྱི་ཐོག་ནས་སྐད་ཆ་དྲི་ས་རེད། ཨ་ནི་རི་སྒང་ལ་ཕར་མཚམས་བསྡད་མཁན་རྡ་རམ་ས་ལ་མཚམས་བསྡད་མཁན་དེ་ད་གྲྭ་པ་བླ་མ་དགེ་བཤེས་གང་ལྟར་དེ་ནི་ཕར་རིམ་པས་རིམ་པས་སྐྱབས་རྗེ་རིན་པོ་ཆེ་ཚོ་བཅར་ནས་བོད་སྐད་གསུང་ཆོས་ཞུ་ཡ་ད་གང་ལྟར་མཇལ་ཁ་བཅར་མཁན་མང་པོ་ཅིག་བྱས། དེ་རིང་གི་གནས་སྟངས་དེ་འདྲ་ཅིག་འཁེལ་དུས། དེ་ནི་དེ་རིང་གི་ཅིག་ད་མི་དང་ཕྲག་དོག་བྱས་ནས་ད་ཁྲི་བྱང་རིན་པོ་ཆེ་ཚོ་མཇལ་ཁ་མང་པོ་འགྲོ་གི་འདུག་ཟེར་ལ་སོགས་པ། ཨ་ནི་གཅིག་གཅིག་གཅིག་དགེ་བཤེས་དང་ཁྲི་བྱང་འགྲོ་གི་འདུག་གཉིས་གཉིས་གཉིས་དགེ་བཤེས་དང་ཁྲི་བྱང་ཚོ་འགྲོ་གི་འདུག་ཟེར་ལ་སོགས་པ། དེ་འདྲ་གི་སྐད་ཆ་མང་པོ་ཅིག་ཡས་མར་དཀྲུགས་དེ་རྒྱལ་བ་རིན་པོ་ཆེ་མི་རེད་འདི་རོ། དོན་དག་རྡོག་རྡོག་དེ་ཡིན་ཙང་དེ་ནི་མི་ཡི་འཁོན་པ་བཅངས་མིའི་ཁ་ལ་རི་དྭགས་ཅི་ཡིན་ན་བསམ་དྲན། འདི་འདྲ་གི་ཐོག་ནས་ད་དོན་དག་རྡོག་རྡོག་དེ་མི་གི་འཁོན་པ་བཅངས་ནས་རྒྱལ་བ་རིན་པོ་ཆེ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཡང་རྩེ་ཁྲི་བྱང་རིན་པོ་ཆེ་དང་ད་འཆམ་པོ་ཕ་དང་བུ་འདྲ་པོ་ཡོད་པ་དེ་ཕར་ཐག་རིང་བཏང་ཡས། གཙོ་བོ་དམིགས་ཡུལ་དེ་གི་བྱས་ནས་དེ་ནི་ད་རྙོག་དྲ་ཐོག་མ་འགོ་བཙུགས་དུས་དེ་ནི་མ་ཚོགས་བྱུང་བཞིན་འདུག་བ། ད་དོན་དག་རྡོག་རྡོག་དེ་རེད། ད་ང་ཚོ་དེ་གི་ལོ་རྒྱུས་དེ་ཆ་ཚང་ང་ཚོ་བཤད་དགོས་ན་བྱས་ཙང་རྫོགས་ཡ་ཁོ་རང་ཡོད་མ་རེད། དོན་དག་རྡོག་རྡོག་དེ་ད་སྐྱབས་རྗེ་རིན་པོ་ཆེ་དེ་འདྲ་བྱས་ནས་ཡོང་བ་རེད། དཀའ་ངལ་མང་པོ་འཕྲད་ཡོད་རེད། ད་ལོ་ངོ་30་མ་ཟིན་གྱི་རིང་ལ་ཡ་ད་ང་ཚོ་དངོས་གནས་དྲང་གནས་སྐད་ཆ་དྲང་པོ་དྲང་རྐྱང་བཤད་དགོས་རེད། ད་ང་ཚོ་ཞེན་ཁོག་བྱེད་ཡ། ང་ཁྲི་བྱང་རིན་པོ་ཆེ་ལ་དད་པ་ཡོད་ཟེར་ན་ཅིག་ཞེན་ཁོག་སྐམ་པོ་ཅིག་ཁུར་ནས་སྐད་ཆ་བཤད་དེ་ནི་མ་ཡིན་པ། ང་ཚོ་རྡོ་རྗེ་ཤུགས་ལྡན་བསྟེན་མཁན་འདི་ཚོ་ལ། རྡོ་རྗེ་ཤུགས་ལྡན་མིག་མཐོང་ཡ་ཡོད་མ་རེད། ལྷ་རེད། ང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་ལྷ་དང་འདྲེ་དང་བཙན་དང་བདུད་དང་ཀླུ་ལ་སོགས་པ་དེ་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་རེད་ད། ཡིན་ནའི་ད་རྡོ་རྗེ་ཤུགས་ལྡན་དེ་ཞེ་པོ་ཅིག་རེད་པ་གནོད་ཀྱི་འདུག་ཟེར་ལབ་དུས་རྡོ་རྗེ་ཤུགས་ལྡན་དེ་ནམ་མཁའ་ལ་བསྡད་ཡོད་རེད། རྡོ་རྗེ་ཤུགས་ལྡན་ལ་ཆེ་གང་ཅིག་ཐུག་ཡོད་མ་རེད། གལ་ཆེ་པ་ཅི་ཡོད་མ་རེད། དཀའ་ངལ་ང་རང་ཚོ་བོད་པ་བོད་རིགས་སྤུན་ཟླ་ནང་ལོགས་འཕྲད་ཡོད་རེད་ད། དཀའ་ངལ་དངོས་གནས་དྲང་གནས་འཕྲད་ཡོད་རེད། སྐྱག་པ་ཤོར་ཤོར་ན་ཡོད་རེད། ང་ཚོའི་རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་ཚོ་དངོས་གནས་དྲང་གནས་སེམས་ཁམས་ཐིག་ལ་ཚེ་རབས་མང་པོ། ཚེ་རབས་མང་པོ་བརྗེད་ཐབས་མེད་པའི་སེམས་ཁམས་ནང་རྨ་ཁ་ཆེ་པོ་དེ་ཅིག་བཟོས་བཞག་ཡོད་རེད། དེ་དངོས་གནས་ཚུལ་རེད། དེ་འདྲའི་གི་ཐོག་ནས་ང་ཚོས་ཀྱང་ཨ་ཆེ་ཡུལ་དུ་ཐབས་མེད་ནས། ཐབས་ཤེས་ཁྱོན་ནས་མེད་ནས་དེ་ནས་འཛམ་བུ་གླིང་འདི་ལ། འདི་ནི་བདེན་པ་ར་སྤྲོད་ད་ལས་འགུལ་མང་པོ་ཅིག་སྤེལ་གྱི་ཁེལ་ཡོད། རྡོ་རྗེ་སྤུན་གྲོགས་ནང་ཐབས་ཤེས་ཡོད་མ་རེད་ང་ཚོ་ལ། ང་ཚོའི་དམིགས་ཡུལ་ཅིག་མི་ཚོ་ཡོད་མ་རེད་ད། ང་ཚོ་ལ་རྡོ་རྗེ་ཤུགས་ལྡན་འདི་བསྟེན་འཇུག་རོགས་གྱིས། ཆོས་དད་རང་དབང་སྤྲད་རོགས་གྱིས། འགྲོ་བ་མིའི་ཐོབ་ཐང་སྤྲད་རོགས་གྱིས། བོད་མི་རིགས་འདི་རྩ་ཆེ་པོ་ཡིན། བོད་མི་རིགས་འདི་གལ་ཆེ་པོ་ཡིན། བོད་མི་ནང་ལོགས་མཐུན་སྒྲིལ་འདི་རྡོག་རྩ་གཅིག་སྒྲིལ་ངེས་པར་དུ་དགོས་ཀྱི་འདུག་ཟེར་གྱི། ང་ཚོ་དོན་དག་རྡོག་རྡོག་དམིགས་ཡུལ་དེ་རུ་མ་ཚད་གཞན་དག་གང་ཡང་ཡོད་མ་རེད། ད་ཡིན་ནའི་ད་དེ་འདྲ་ཞིག་འདྲ་ལོ་མང་པོ་ཕྱིན་པ་རེད། བྱས་ཙང་ད་ནི་ད་ལོ་ཤས་གོང་ལ་ཡ། ང་ཚོ་ཅིག་ས་ག་ཟླ་གི་ཚེས་པ་15་ནས་གང་དེ་ཡ་ནི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་དང་འབྲེལ་བའི་ཐོག་ནས་གང་དེ། སྤྱོད་འཇུག་ཆེན་པོ་གསུང་ཆོས་ཀྱི་སྐབས་ལ་ཡ་དེ་འབྲེལ་བའི་ཐོག་ནས་ད་རྡོ་རྗེ་ཤུགས་ལྡན་བསྟེན་ཡའི་སྐོར་ལ་ཡ་དེ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གནང་ཡོད་རེད། དེ་ད་རྣམ་པ་ཚོ་ཧ་གོ་དགོས་པ་དེ་རེད། དོ་སྣང་བྱེད་ཀྱི་ཡོད་ན་ནི་བྱས་ཙང་ད། ད་དེ་དོན་དག་རྡོག་རྡོག་དེ་བྱས་རྒྱུ་མཚན་ཕྲ་མོ་ཅིག་ལ་བརྟེན་ནས་ཨ་ནི་རྒྱུན་རིང་པོ་བསྡད་དེ་འགྲིག་གི་མི་འདུག་ཟེར། རྡོ་རྗེ་ཤུགས་ལྡན་བཀག་སྡོམ་བྱེད་ཡས་དེ་བར་སྐབས་ཅིག་སོང་བ་དང་བར་སྐབས་ཅིག་བར་སྐབས་ཅིག་མི་ཚེ་བཀག་སྡོམ་བྱེད་མེད་སོང་བ་དོན་དག་དང་དེ་ཡང་རྒྱུ་མཚན་ཕྲ་མོ་ཅིག་ལ་བརྟེན་ནས་རྒྱུན་རིང་པོ་ས་ཐག་རིང་པོ་བསྡད་པ་དེ་ནོར་བཞག་སོང་། ཕལ་ཆེར་ནོར་བཞག་སོང་། ད་ག་འདྲ་དོན་དག་རྡོག་རྡོག་རྡོ་རྗེ་ཤུགས་ལྡན་བཀག་སྡོམ་བྱེད་ཡས་དེ་རང་རྩ་བའི་བླ་མ་བཀའ་དང་འགལ་དམ་ཚིག་མ་མཐུན་ནོར་བཞག་སོང་གི་ཡོད་རེད། དོན་དག་རྡོག་རྡོག་དེ་རྒྱལ་བ་རིན་པོ་ཆེ་དེ་གསུངས་པ་རེད། ག་ས། ཨ་ནི། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས། འོ་ད་དེའི་ནང་ལ་ཅིག་གིས་སྡང་བའི་དགྲ་དང་གནོད་པའི་བགེགས་ཟེར་ཁྱོན་ནས་མི་འདུག་ག། མཐའ་གཅིག་ཏུ་བརྩེ་བ་བྱེད་ཡ་ཞིག་དང་མཐའ་གཅིག་ཏུ་ཕན་བདེ་སྒྲུབ་ཡ་ཞིག་མ་གཏོགས་མི་འདུག་ག། བྱས་ཙང་ཀ། ཡང་སྐབས་རེ་ང་རས་དེ་འདྲ་དྲན་ཡོང་གི། དེ་ངས་ཤུགས་ལྡན་སྐོར་ལ་དམ་དྲག་ཏོག་བྱས་པ་རེད། ད་འདི་ཚིགས་བཅད་འདི་བསམ་བློ་བཏང་ཡོང་དུས་ད་དེ་བརྩེ་བ་བྱེད་ས་རེད་དང་ཅིག་མཐའ་གཅིག་ཏུ་བོད་ཀྱི་བྱམས་བརྩེ་སྒོམ་ས་ཞིག་རེད་མ་གཏོགས་དེ་གཅིག་གི་བསྟན་པ་ལ་གནོད་མཁན་ཅིག་རེད་ཟེར་སོགས་དེ་འདྲ་གི་ཨ་ནི་རྒྱུ་མཚན་ཕྲ་མོ་གཅིག་ལ་བརྟེན་ནས་ཨ་ནི་ཅིག་ཏོག་ཙམ་བོད་ཀྱི་སེམས་ཐག་རིང་ཙམ་བསྡད་པ་ཡིན་ན་ཕལ་ཆེར་དེ་ནོར་བ་རེད་ཤག་གསུངས་པ་རེད། དེ་གི་རྒྱུ་མཚན་ལ་བརྟེན་བྱས་ནས་སྤྱི་ཚོགས་ནང་ལ་དངོས་གནས་དྲང་པོ་བཤད་དགོས། འགྱུར་བ་མང་པོ་ཅིག་ནས་ཐེབས་བསྡད་ཡོད་རེད། འགྱུར་བ་མང་པོ་ཐེབས་ཤག་ང་རང་ཉེ་ཆར་རྡ་རམ་ས་ལ་འགྲོ་བ་ཡིན། འོ་ད་ཆོལ་ཁ་གཡོག་བྱེད་མཁན་མི་འདུག་ཆོས་ལུགས་གཡོག་བྱེད་མཁན་མི་འདུག་ལྷ་འདྲེ་གི་རྩོད་པ་རྒྱག་མཁན་མི་འདུག་དངོས་གནས་དྲང་གནས་ང་ཚོ་ལ་ལོ་ངོ་30་རིང་ལ་དཀའ་ངལ་མང་པོ་ཅིག་འཕྲད་རེད། ད་བོད་པ་ཚང་མ་བོད་རིགས་སྤུན་ཟླ་ཚང་མ་དེ་ནས་ཀྱི་འཆམ་པོ་དང་མཐུན་མོ། དེ་ནས་རྡོག་རྩ་གཅིག་སྒྲིལ་གྱིས་གནས་པ་ཁུལ་དུ་དངོས་གནས་དྲང་གནས་པ་འདི་ནི་སེམས་པ་དགའ་དགོས་ཀྱི་གནས་ཚུལ་ཅིག་དེ་ནི་སེམས་པ་དགའ་ཡི་དགའ་སོང་སྐད་ཆ་དྲང་པོ་བཤད་པ་རེད། འོ་དེ་འདྲ་ཆགས་སོང་། ཡིན་ན་ཡང་། ད་དེ་རྒྱལ་བ་རིན་པོ་ཆེ་ནང་དུ་རྒྱལ་བ་རིན་པོ་ཆེ་བཀའ་བཙན་ཟེར་མཁན་མང་པོ་ཡོད་རེད། ཁ་ཤས་ཡིན་སྲིད་ཀྱི་རེད། ཁ་ཤས་ནི་རང་དོན་ཁོ་ན་ཆེད་དུ་རྒྱལ་བ་རིན་པོ་ཆེ་མཚན་དེ་བེད་སྤྱོད་བཏང་བྱས། མི་མགོ་སྐོར་བཏང་ཡ། བོད་ནང་ལ་ཡ་བོད་མི་ཆེ་གང་མ་ཤེས་མཁན་ང་དང་ང་འདྲ་བོ་གྲོང་གསེབ་པ་དེ་ཚོ་མགོ་སྐོར་བཏང་ཡ། རྒྱལ་བ་རིན་པོ་ཆེ་མཚན་དེ་བེད་སྤྱོད་བཏང་། ང་དགེ་བཤེས་ཡིན། ང་བླ་མ་ཡིན། ང་ཅི་ཅི་ཡིན། རྒྱལ་བ་རིན་པོ་ཆེ་གི་ཐུགས་མཉེས་པོ་གནང་གི་ཡོད། ངའི་ལས་ཀ་ག་རེ་བྱས་ན་ཚང་མ་རྒྱལ་བ་རིན་པོ་ཆེ་རྒྱབ་སྐྱོར་ཡོད་ཟེར་གྱི་གང་ཅི་བོད་ལ་འགྲོ་མཁན་དེ་སྤྲུལ། ད་ང་རང་ཚོ་བོད་མདོ་དབུས་ཁམས་གསུམ་བོད་མི་ཡོངས་རྫོགས་མ་འཆམ་པ་མ་མཐུན་པ། ད་དཀའ་ངལ་ཆེ་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་པ། བྱས་ཙང་ད་འཕྲད་བསྡད་ཡོད་རེད་ཟེར་ནས་ཡང་ད་རེས་དེའི་ཞོར་ལ་ཚིག་ཁ་ཤས་ཤིག་ཞུ་ན་དཔང་རྟགས་འདྲ་པོ་དེ་ཞུ་ན་མ་གཏོགས། བྱས་ཙང་ད་དཔེར་ན་ང་ཚོ་སྨར་ཁམས་ལུང་པ་ནས་ཆ་ཅིག་བཞག་ན་ལོ་ངོ་700་ཙམ་ཕྱིན་ཚར་བའི་གི་དེ་ནི་དགེ་ལུགས་པ་དགོན་པ་ད་ལྟ་སྒོ་བརྒྱབ་བསྡད་ཡོད་རེད། དེ་རྡ་རམ་ས་ལ་སྨར་ཁམས་སྐྱིད་སྡུག་ཚོགས་པ་གི་གཙང་མ་ཧ་གོ་གི་རེད། སྐད་ཆ་དྲིས་པ་ཡིན་ན། ཅིག་རྒྱུ་མཚན་ག་རེ་བྱས་དེ་ང་ཚོ་དགེ་ལུགས་པ་རེད། ང་ཚོ་ཁམས་པ་རེད། མང་ཆེ་ཨ་རོགས་ཁམས་པ་གི་ད་ར་སྐོར་ལ་མ་སོང་ན་ར་སྐོར་ཁྲག་ཁྲག་རྡུང་རེས་བྱེད་བྱེད་ནས་ཁམས་པ་རྐྱང་རྐྱང་རེད། གནོད་པ་སྐྱེལ་མཁན་མང་ཆེ་དེ། དེ་ནང་བཞིན་ད་འབའ་ལུང་པ་ཆ་བྱས་ན་ང་འབའ་ཆོས་སྡུག་གི་ཁོངས་ལ་གི་མིང་སྲིང་རེད། གྲྭ་པ་མ་རེད་ད་ང་། ཡིན་ན་ཡང་ང་ཚོའི་ནང་མི་ལ་ད་2018་ལོ་ལ་ཡ། དེ་ནི་རྡོ་རྗེ་ཤུགས་ལྡན་བསྟེན་མཁན་གནོད་གི་འདུག་ཅ་ལག་ནང་ལ་ཅ་ལག་འདུག་དེ་ཚོ་གཡུག་ནང་ཕན་གི་མི་འདུག་ལབ་ནས་ད་ག་ད་ནི་སྤྱི་ལོ་2018་སྤྱི་ཟླ་4་པ་ཚེས་5་ཉིན་ག་དེ་ཨ་ནི་ནང་ནས་བཀའ་འགྱུར་དང་། རྒྱལ་བ་བཀའ་འགྱུར་རིན་པོ་ཆེ་ལྷ་ས་ནས་གདན་འདྲེན་ཞུས་ཡོད་རེད། སྔོན་མ། GSS་སང་རེད། ཨ་ནི་ཚེ་ལྷ་ནང་སང་རེད། བལ་ཡུལ་གདན་འདྲེན་ཞུས་ཡོད་རེད། དཔལ་ལྡན་བླ་མ་སྐོར་རེད། བལ་ཡུལ་ནས་གདན་འདྲེན་ཞུས་ཡོད། ཚང་མ་བལ་ཡུལ་སྐོར་རེད། ཨ་ནི་ཐང་ཀ་ཡོད་རེད། སངས་རྒྱས་ཀྱི་ད་བསྟན་པ་སྐོར། ད་ཐུབ་དབང་སྐོར་ཟེར་བ་གང་དེ་སངས་རྒྱས་ཀྱི་ཐང་ཀ་གཉིས་རེད། དངུལ་གདུང་དངུལ་ཁུང་ལ་སོགས་པ་དེ་ཆ་ཚང་། དེ་ནས་འབའ་ཆོས་སྡུག་ཁུལ་ཁོངས་ལ་བཙན་པོ་དང་དབང་ཡོད། དེའི་ཐོག་ནས་ནི་མོ་རྒྱབ་ཀྱིན་ཁྱོད་རང་ཚོ་ནང་ལ་ཅ་ལག་འདུག་དེ་ཚོ་གཡུག་དགོས་འདུག་ཟེར། དེ་མ་བྱས་ན་ཁྱོད་ཚོའི་ནང་མི་ལ་ཞེ་པོ་ཅིག་གནོད་ཀྱི་འདུག་ལབ་བཞིན། གྲོང་གསེབ་པ་ཞེ་ཐག་ཆོད་བཞིན་ནས་དེ་ནི་ད་དགོན་པ་གྲྭ་ཚང་། གཙོ་བོ་དགོན་པ་གྲྭ་ཚང་རེད། དེ་ནི་ང་ཚོ་ཕྱི་ལོགས་ལ་ཡོད་མཁན་བོད་སྤྱི་པ། གྲྭ་པ་བླ་མ་དགེ་བཤེས་གྲྭ་ལོག་བླ་ལོག་ཡུ་རོབ་ནང་ལ་ཡོད་རེད། ཨ་མེ་རི་ཀ་ལ་ཡོད་རེད། ཟླ་དྲུག་པོ་དྲུག་ཅན་དེ་གི་ད་དེ་ཚོ་གི་དེ་བྱས་ནས་ནུས་ཤུགས་སྤྲད། དེ་ནས་རྒྱ་གར་ནས་མར་འགྲོ་མཁན་གྱི་དགེ་བཤེས་ཡིན་ཟེར་མཁན། དེ་ནས་འབའ་ཆོས་སྡུག་དགོན་ལ་མང་པོ་ཅིག་སླེབས་བསྡད་ཡོད་རེད། འོ་དེ་འདྲ་གི་ཐོག་ནས་ནུས་ཤུགས་སྤྲད་ནས་དེ་ནས་ད་ཐ་མ་དེ་བྱས་ཙང་ཅ་ལག་ལ་སོགས་པ་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་ནང་ནས་མར་གཡུག་པས། མི་མང་ཡུལ་ཐོག་ནས་མིང་སྲིང་རང་དབང་བཅས་ཡོད་མ་རེད་ད། འོ་དེ་འདྲ་གི་ད་གང་དེ་དཔང་རྟགས་འདྲ་པོ་བྱས་ཙང་དཀའ་ངལ་འཕྲད་སྟངས་འདྲ་པོ་ཅིག་ཁ་ཐུག་ཅིག་དེ་ཡིན། ད་ག་ནང་བཞིན་ལི་ཐང་དགོན་པར་ག་ཚོད་ཅིག་རྙོག་དྲ་བྱུང་རེད། ལི་ཐང་ལ་རྡོ་རྗེ་སྤུན་གྲོང་ནང་ལོགས་ལ་ད་ལི་ཐང་ལ་དཀྲུག་བྱས་ནས་ག་ཚོད་ཅིག་དཀའ་ངལ་འཕྲད་ཡོད་རེད། ད་ག་ནང་བཞིན་སྤྲུལ་ཁང་པ་ལ་རྙོག་དྲ་བྱུང་རེད། ང་ཚོ་ཁམས་པ་རེད། ཨ་ནི་དཀར་མཛེས་ལུང་པ་ནས་མི་ཚང་དགོན་ཁང་པ་ལ་འབངས་བཞག་ནས་གནས་ཚུལ་དེ་འདྲ་བྱུང་ཡོད་རེད། དེ་ཡང་ང་ཚོ་དགེ་ལུགས་པ་རེད། བཟོ་མཁན་ང་ཚོ་ཁམས་པ་རྐྱང་རྐྱང་རེད། དེ་ཚོ་བཟོ་མཁན་དེ་ཡང་ནི་རྒྱ་གར་ནས་མར་བརྒྱུད་སྐུར་བྱས་ནས་གང་ལྟར་རྒྱལ་བ་རིན་པོ་ཆེའི་བཀའ་སྩལ་གྱི་ཡོད། རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་ཡིན་ཟེར་མཁན་དེ་ཚོ་ནང་རེད། ད་དེ་ལས་ལྷག་ཙམ་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་ནང་ལོགས་ལ་ཤུགས་ལྡན་བསྟེན་མཁན་དང་སྨྲ་མཁན་བསྟེན་ནས་བར་དུ་ལ་རྩོད་རྙོག་དེ་འདྲ་བྱས་ནས་འཁྲུག་པ་ཤོར་བ་ག་ཚོད་ག་ཚོད་ཡོད་རེད། ལུང་པ་ཕན་ཚུན་གྲོང་པ་ཕན་ཚུན་ལ་འབྲེལ་བ་བཅད་པ་ག་ཚོད་ག་ཚོད་ཡོད་རེད། དངོས་སུ་གསོད་རེས་བྱས་ནས། མི་52་ཟིག་གི་སྲོག་ཤོར་ཚར་བ་གི་དངོས་གནས་ཁ་ཡོད་ལག་ཡོད་ཀྱི་ལོ་རྒྱུས་ཡོད་རེད། ད་ག་ནང་བཞིན་འཁྲུག་པ་ཤོར་ནས་ད་གཟུགས་པོ་སྐྱོན་ཤོར་ནས་སྨན་ཁང་ནང་ནས་སྨན་བཅོས་བྱས་ནས་སྨན་ཁང་ནང་ལྷག་ནས། ད་ལྟ་དངོས་སུ་སྨན་ཁང་ནང་ལྷག་མཁན་ག་ཚོད་ཙམ་ཅིག་ཡོད་རེད། ད་ག་ནང་བཞིན་སྨན་ཁང་ནང་ནས་མར་ཐབས་ཆག་ཅིག་བཏང་བའི་རྐང་པ་ལག་པ་སྐྱོན་ཤོར་ནས་མི་ཚེ་གང་ཚང་ཐང་ཐང་མེད་པའི་ཆགས་མཁན་ག་ཚོད་ཙམ་ཅིག་ཡོད་རེད། རྒྱ་ནག་གཞུང་གི་ཁྲིམས་དང་འགལ་ནས་ཁྲིམས་འགལ་གྱི་ཐོག་ནས་བཙོན་ཁང་ནང་བླུགས་བཞག་པ་ག་ཚོད་ཙམ་ཅིག་ཡོད་རེད། བྱས་ཙང་དེ་ཚོ་ཚང་མ་རྡོ་རྗེ་ཤུགས་ལྡན་གྱི་རྙོག་དྲ་དེ་གི་ལྷ་སྲུང་བསྟན་སྐྱོང་རྙོག་དྲ་དེ་གི་བྱུང་བ་རེད། ད་ཆ་ཚང་བཤད་དགོས་ན་བཤད་ཐུབ་ཡ་ཁོ་རང་ཡོད་མ་རེད། ད་ད་ལྟ་རྡོག་རྡོག་ནང་གི་རྡོག་རྡོག་ང་ཚོ་བཙན་བྱོལ་གཅིག་པུ་ནི་མ་རེད། ང་ཚོ་ཕྱི་ལོགས་གཅིག་པུ་ཁོ་རང་བོད་ནང་གཅིག་པུ་ཁོ་རང་དཀའ་ངལ་དེ་འདྲ། བྱས་ཙང་ད་དེ་འདྲ་གི་ལོ་མང་པོ་ཅིག་དཀའ་ངལ་འཕྲད་དུས་ང་ཚོ་ཡུལ་ཐོག་ནས་བདེན་པ་ར་སྤྲོད་བྱས་རེད། མཐའ་མ་འདི་རྒྱལ་བ་རིན་པོ་ཆེ་གི་དེ་འདྲ་ད་སྤྱོད་འཇུག་ཆེན་པོ་ལུང་དྲངས་དུས་སྐབས་ལ་ད་ནང་བཤད་ས་གསུངས་པ་ཡིན་ཙང་། རྒྱུ་མཚན་དེ་ལ་བརྟེན་ནས་ད་རྙོག་དྲ་དེ་འཇགས་གི་རེད། ད་ང་ཚོས་སྐད་བརྗོད་ཡས་དེ་དེ་རེད། ཡུལ་ལྷ་མིན་30་ཚོགས་པ་བཙུགས་ནས་བྱས་ནས་ད་དུས་སང་འཛམ་བུ་གླིང་སྟེང་ལ་ཡ་སྐད་ཆ་དྲང་པོ་བཤད་པ་ཡིན་ན་རྒྱལ་ཁབ་117་ནང་ལ་རྡོ་རྗེ་ཤུགས་ལྡན་བསྟེན་མཁན་ཡོད་རེད། རྡོ་རྗེ་སྤུན་གྲོགས་ཡོད་རེད། བོད་ནང་ལ་གཅིག་པུ་ཚད་ཀྱི་མ་རེད། བོད་ནང་ལ་ཆ་ཅིག་བཞག་ན་སྔོན་མ་ཡིན་ན་རྡོ་རྗེ་ཤུགས་ལྡན་བསྟེན་མཁན་ཟེར་དུས་ག་འདྲ་ཡིན་མིན་ཧ་མ་གོ་བ། ཨ་ནི་རྡོ་རྗེ་ཤུགས་ལྡན་སྐུ་འདྲ་མཐོང་ཡ་མེད་པ། ཐང་ག་མཐོང་ཡ་མེད་པ། དཔེར་ན་ཁམས་ཕྱག་ཕྲེང་དགོན་པ་ནས་ཡིན་ན་1998་ལོ་ལ་ང་ཐོག་མ་98་ལོ་ཕྱག་ཕྲེང་འགྲོ་དུས་ལྷ་སྲུང་བསྟེན་ཆོག་གི་རྣམ་གྲངས་ཕར་ཆད་པའི་སྐབས་དེ་རེད་དེ། ཕྱག་ཕྲེང་དགོན་པ་ནང་ལོགས་རྟེན་ཁང་ནང་ལ་མ་ཚད་རྡོ་རྗེ་ཤུགས་ལྡན་གྱི་སྐུ་འདྲ་མཐོང་ཡ་ཁོ་རང་ཡོད་མ་རེད། མི་མང་དང་མི་སེར་ནང་ལ་ཐང་ག་དང་སྐུ་འདྲ་དང་ག་པ་ག་པ་སྐེ་ལ་བཏགས་ཡ་འདྲ་པོ་བཙོང་ཡ་དེ་ཚོ་ག་པ་མི་མཐོང་ཡ་ཁོ་རང་ཡོད་མ་རེད། ད་དེ་ད་དེང་སང་ག་རེ་ཆགས་འདུག་དངོས་གནས་དྲང་ང་རང་ཚོ་མིས་མཐོང་བསྡད་ཡོད་རེད་པ་ཡ། ད་དངོས་གནས་དྲང་གནས་ཀྱི་གནམ་ཤུགས་ལྡན་དང་ས་ཤུགས་ལྡན་ཟེར་དུས་ཚོད་ཆགས་བསྡད་ཡོད་རེད། མི་ཚང་རེ་རེ་ལ་སྐུ་འདྲ་སྟོང་ཕྲག་སྟོང་ཕྲག་ནས་སླེབས་མཁན་དེ་ནི་ཡོད་རེད། འགོ་ཁྲིད་ལ་ཆོས་སྐྱོང་གི་རྟེན་ཁང་རེ་རེ་བརྒྱབ་བཞག་ཡོད་རེད། གྲོང་པ་རེ་རེ་རྟེན་ཁང་རེ་རེ་བརྒྱབ་བཞག་ཡོད་རེད། ད་གང་ཐད་འགྲེལ་བཤད་མང་མེད་པ་དང་དུས་སང་ཚང་མ་མཐོང་ཡ་འདུག་བ། བྱས་ཙང་དེ་འདྲ་གི་གནས་སྟངས་དེ་འདྲ་ཅིག་ཆགས་རེད། སྔོན་མ་ཡིན་ན་དེ་འདྲ་རྩ་མཐོང་ཡ་ཁོ་ན་མི་འདུག་བ། བྱས་ཙང་ད་ཤུགས་ལྡན་བསྟེན་མཁན་དེ་འདྲའི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཞོག་ཅིག་ད་མི་ལ་མ་སོང་ན་དངོས་གནས་ཤུགས་ཆེ་པོ་ཆགས་བསྡད་ཡོད་རེད། གནམ་ཤུགས་ལྡན་དང་ས་ཤུགས་ལྡན་ཟེར་ན་དངོས་གནས་ཆགས་བསྡད་ཡོད་རེད་ལ། བོད་པ་གཅིག་པུ་ཚད་ཀྱི་མ་རེད། གོང་དུ་ཞུས་པ་ནང་བཞིན་རང་བཙན་གཙང་མ་ཡོད་མཁན་གྱི་རྒྱལ་ཁབ་117་ནས་གནས་པའི་རྡོ་རྗེ་སྤུན་གྲོགས་ཡོད་རེད། དེ་ཚོ་ལ་ཡ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་བཙན་པོ་དབང་ཡོད་བཤད་ནས་རྡོ་རྗེ་ཤུགས་ལྡན་བསྟེན་ཆོག་པ་མིས་མཐོང་ཡ་མེད་མཁན་ལྷ་ཅིག་དོན་དག་བསྟེན་ཆོག་མེད་ཟེར་གི་བཙན་པོ་དབང་ཡོད་དུས་ན་བཤད་ཐུབ་ཀྱི་མ་རེད། བཤད་གི་ལ་ཡོད་ཀྱི་མ་རེད། མ་འོངས་པ་བཤད་པ་ཡིན་ནའི་ང་ཚོ་བོད་པ་ལ་བཙན་པོ་དབང་ཡོད་བཤད་པ་འདྲ་ཞིག་འགྲོ་གི་མ་རེད། རྩ་ར་ཁོང་ཚོ་ཚང་མ་རང་བཙན་གཙང་མ་ཡོད་མཁན་གྱི་ལུང་མི་ནང་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་ག་དེ་མདོར་ན་དུས་ཇི་བཞིན་ད་ག་དེ་གནས་སྟངས་དེ་དུས་ནི་ང་ཚོ་ལོ་མང་པོ་ཕྱིན་པ་ཡིན་ཙང་། རྒྱལ་བ་རིན་པོ་ཆེ་གིས་དེ་ད་རྡོ་རྗེ་ཤུགས་ལྡན་བཀག་སྡོམ་བྱས་དེ་འགྲིག་མི་འདུག་སོགས་དྲན་གྱི་ཡོད་རེད། ཏན་ཏན་དྲན་གྱི་ཡོད་རེད། འདི་མ་གསུང་གི་ཡོད་རེད། དེ་ནང་བཞིན་གསུང་གི་འདི་དངོས་གནས་བྱས་ན་ད་ངས་ང་རང་གི་བསམ་ཚུལ་བྱས་པ་ཡིན་ན་རེད། ད་བཀའ་ཤག་དང་སྤྱི་འཐུས་འདི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ད་རེ་བ་རྒྱག་ས་ཡོད་ན་མེད་ན་དེ་རེད། བོད་བཙན་བྱོལ་སྒྲིག་འཛུགས་ཀྱི་དམིགས་ཡུལ་གཙོ་བོ་དེ་བོད་མི་མང་གི་བདེ་སྡུག་སེལ་ཡའི་ཆེད་དུ་ཡིན་ཟེར་གཙོ་བོ་དེ་བཤད་ཀྱི་ཡོད་རེད། ད་དེ་བཤད་ཀྱི་ཡོད་རེད། དཀའ་ལས་རྒྱག་གི་ཡོད་རེད། རྣམ་པ་ཚོ་ཏན་ཏན་རེད། མི་ཚེ་གང་ཚོད་བློས་བཏང་ནས་མི་དཀའ་ལས་རྒྱག་ཏན་ཏན་རྒྱག་གི་ཡོད་རེད། བྱས་ཙང་ད་རྒྱལ་བ་རིན་པོ་ཆེ་བཀའ་དངོས་གནས་བརྩི་གི་ཡིན་ན། ཨ་ནི་ད་ལྷ་སྲུང་བསྟེན་ཆོག་གི་རྣམ་གྲངས་དེ་ད་ཧ་ལམ་ལོ་30་མ་ཟིན་ཅིག་བོད་པ་སྤྱི་ཚོགས་ནང་གནས་པ་རེད། བྱས་ཙང་དེ་མེད་པ་བཟོ་ཡས་ལ་རྒྱལ་བ་རིན་པོ་ཆེ་རང་གིས་མ་གསུངས་འོང་དུས། དེ་བཀའ་གསུང་ཅི་སྒྲུབ་བྱེད་མཁན་དེ་ད་བཀའ་ཤག་དང་སྤྱི་འཐུས་ནས་ཆགས་བསྡད་རེད། དངོས་གནས་བྱས་ན། ད་མི་ང་འདྲ་པོ་གྲོང་གསེབ་པ་གལ་གང་མ་ཤེས་ཅིག་གི་ངོས་ནས་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་གསུངས་པ་དེ་གོ་བ་ཡིན་ཙང་། ཨོ་ད་དེ་བཀའ་ཤག་དང་སྤྱི་འཐུས་ཀྱི་བདག་པོ་བྱེད་འུར་དང་ད་རེས་ཡག་པོ་ཞེ་པོ་ཅིག་ཆགས་སོང་སོང་དྲན། དངོས་གནས་དྲང་གནས་སོ་སོའི་ངོས་ནས་ཅིག་རེ་བ་འདྲ་པོ་དེ་ཆེ་པོ་བྱུང་། དངོས་གནས་དྲང་གནས་བྱུང་། དེ་ནས་ཡོང་དུས། ད་དཔེ་ཅིག་ལེན་འདུག་ཟེར་བ། ད་ལྷ་སྲུང་བསྟེན་ཆོག་གི་རྣམ་གྲངས་དང་ནང་བཤད་ཟེར་དེ་མ་གསུངས་འོང་དུས། བཀའ་ཤག་དང་སྤྱི་འཐུས་ཀྱི་འགན་དེ་འཁྱེར་བྱས་ནས་ཨ་ནི་སྐད་ཆ་མང་པོ་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་དེ་འདྲ་གསུངས་སོང་ཨ། ད་ནས་བཟུང་ང་རང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་ཡིན་ད། ད་ལྷ་སྲུང་བསྟེན་ཆོག་འདི་ད་ནས་བཟུང་རྣམ་གྲངས་མེད་གཙང་མ་ཡིན་ད། ད་བོད་པ་སྤྱི་ཚོགས་ནང་ལ་ཡ་ལྷག་དོན་དུ་ཨ་ནི་མི་ཡུལ་ལུང་པ་ང་ཚོ་བོད་བཞག་ནས། མི་ཡུལ་ལུང་པ་སླེབས་ནས་མཁན་བོད་རིགས་སྤུན་ཟླ་རྣམས་སྐྱིད་ན་སྣང་སྐྱིད། སྡུག་ན་སྣང་སྡུག་དཔུང་པ་མཉམ་གཤིབ་ཡིན་ད་ཟེར། ད་ད་བར་དུ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ། ཅིག་ཤོག་བུ་དཀར་པོ་སྒང་ལ་ཡི་གེ་ནག་པོ་བྲིས་ནས་ཤུགས་ལྡན་བསྟེན་མཁན་ལ་འགྲོ་བ་མིའི་ཐོབ་ཐང་སྤྲད་ཀྱི་མེད། ཆོས་དད་རང་དབང་སྤྲད་ཀྱི་མེད་ཟེར་ཡ་གི་དུས་ཚོད་ད་རྩིས་མེད་ཡིན་ད་ཟེར། རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་མ་གསུངས་འོང་ཚར་དུས་ད་ང་ཚོས་དེ་ཚོ་མ་རྩིས་མེད་ཡིན། ཉི་མ་ད་ནས་བཟུང་རྡོག་རྩ་གཅིག་སྒྲིལ་ཡིན། གཙང་མ་གཙང་རྐྱང་ཡིན་གསུངས་ན། ང་ཚོ་སྐད་ཆ་དེ་ད་ལྟ་ད་རེས་སྐད་ཆ་དེ་ངས་བཤད་དགོས་ཆགས་ཡོད་མ་རེད། ད་ལྟ་རྣམ་གྲངས་དེ་བྱས་ཙང་ལྷ་སྲུང་བསྟེན་ཆོག་རྣམ་གྲངས་དེ་མུ་མཐུད་ནས་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་མ་གཏོགས་ཏོག་ཙམ་འཇམ་ཡ་རེད་མ་གཏོགས་གཙང་མ་ཆགས་ཡོད་མ་རེད། དེ་ད་བོད་ཕྱི་ནང་གཉིས་འཛམ་གླིང་ཡོངས་སུ་གནས་པའི་བོད་པ་ཚང་མ་གི་གནས་སྟངས་ཅིག་ཧ་གོ་ཡ་ཅིག་དེ་རེད། ད་ང་རང་འདྲ་བོ་ཡིན་ན་དེ་ད་དོན་དག་རྡོག་རྡོག་དེ་ཞུ་དགོས་བསམ་སོང་། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དུམ་གཅིག་གནང་འོང་དུས་སྒང་ལ་ཡ། ད་ང་ནང་བཤད་ཟེར་གི་དེ་གནང་འོང་དུས་སྒང་ལ་ཡ། ད་ངས་བསམ་པ་ཡིན་ན་ད་ང་ཚོ་ཁ་ལག་ཁ་ལ་ཟ་ཡ་ཁ་ལག་ཡོད་རེད་པ། ཅིག་ལབ་ན་ད་ལྷ་ས་ནས་ཞལ་ལག་ཟེར་གི་འདུག་ཁ་ལག་སྤུས་དག་ཅིག་བཟོས་ནས་རྒྱལ་བ་རིན་པོ་ཆེ་གི་ཁ་ལག་སྤུས་དག་ཅིག་བཟོས་ནས་བཀའ་ཤག་དང་སྤྱི་འཐུས་མདུན་ལ་བཞག་བཞག་པ་རེད་བསམ་བསམ་ཅིག་ངས་བསམ་ནས་དེ་ཁུར་བ་ད། ད་ང་འདྲ་བོ་ཅིག་སྲིད་སྐྱོང་ཡིན་པ་འདྲ་འདུག་མི་མང་ཚོགས་གཙོ་འདྲ་བོ་ཞིག་ནས་ངས་100%་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཆོས་སྒྲུབ་ཞུ་མཁན་ང་ཡིན་པ་ཆ་ནས། ད་རེས་བཀའ་སློབ་དེ་གནང་བ་ཡིན་ཙང་ཞལ་ལག་སྤུས་དག་པོ་དེ་བཟོས་ནས་ངའི་མདུན་ལ་བཞག་བཞག་པ་དེ་ངས་100%་ཉམས་བྱས་ནས་ངས་ཁ་ལག་དེ་ཟ་གི་རེད་ད། ད་ལྷ་སྲུང་བསྟེན་ཆོག་རྣམ་གྲངས་དེ་མེད་པ་ད་རང་ནས་ངས་བཟོ་གི་རེད། ཡིན་ནའི་བཀའ་ཤག་དང་སྤྱི་འཐུས་ཀྱི་བདག་པོ་ཞིག་འཇོན་ཡོད་མ་རེད། ལྷག་དོན་དུ་དེ་ནས་ཅིག་བོད་ཀྱི་མདུན་ལམ་ཁག་མང་པོར་ད་ཨ་རིའི་གློག་འཕྲིན་ཟེར་ཡས་དང་ཅིག་ཊི་བེ་ཊི་ཊི་བི་ཟེར་ཡས་དང་ཅིག་ཚགས་པར་རྒྱག་མཁན་འདྲ་པོ་འདྲ་མང་པོ་ཡོད་རེད། ཚིག་གཅིག་གསུང་མེད་མདོག་མདོག་ད་དུང་དགེ་ལུགས་པ་དགེ་བཤེས་གཅིག་འོ་དེ་ལབ་ཤག་ད་བོད་པ་སྤྱི་ཚོགས་ནང་ལ་མི་མང་པོ་ལྷག་བསམ་ཡོད་མཁན་བོད་མི་རིགས་ལ་ཤ་ཞེན་ཡོད་མཁན་གྱི་མི་དེ་ཚོ་གིས་ད་སྐུ་མདུན་གྱིས་བཀའ་ཡག་པོ་ཅིག་གནང་སོང་། ལྷ་སྲུང་བསྟེན་ཆོག་གི་རྣམ་གྲངས་དེ་ད་མཇུག་སྒྲིལ་འགྲོ་ས་རེད། ད་ང་ཚོ་བོད་པ་ཚང་མ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཡས་ལ་ཐབས་མེད་སུ་འགྲོ་གི་འདུག་ ཟེར། ད་ཤ་ཞེན་ཡོད་མཁན་དེ་ཚོས་དགའ་པོ་ངོས་ནས་དེ་ཆོས་གྲགས་ཀྱི་སྐད་ཆ་དེ་འདྲ་བཤད་དུས་སྒང་ལ་ཡ། དགེ་ལུགས་པ་དགེ་བཤེས་ཡིན་ཟེར་ཅིག་གིས་ག་རེ་ལབ་ཤག་ཟེར་ན། དེ་དགྲ་དགའ་མགྲོན་དུ་བཀུག་འདུག་དེ་དམིགས་བསལ་གལ་མ་རེད། རྒྱལ་བ་རིན་པོ་ཆེ་གིས་གསུང་ཡས་དེ་དམིགས་བསལ་གལ་གང་ཅི་མ་རེད་དེ། སྤྱོད་འཇུག་ཆེན་པོ་ལུང་དྲངས་ཀྱི་ཡོད་རེད། གཞན་དག་གལ་མ་རེད་ཟེར་ནས་དེ་ལབ་ཤག་ད་དོན་དག་རྡོག་རྡོག་དེ་ད་ང་འདྲ་པོ་ཅིག་གིས་གོ་དེ་ག་རེ་ལེན་གྱི་རེད་ཟེར་ན། དགེ་བཤེས་དེས་ག་རེ་ལབ་ཀྱི་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་རང་བཞིན་ནས་ཤ་ཚ་དང་སྙིང་རྗེ་བོད་མི་རིགས་ཀྱི་ལ་རྒྱ་དང་ཤ་ཞེན་ཡོད་མ་རེད། ད་ཁོ་ཆོས་ཀློག་གི་ཡོད་ཟེར། ཆོས་ནང་ལ་སྤྱོད་འཇུག་ཆེན་པོ་ནང་ལ་ནི་ཤ་ཚ་དང་སྙིང་རྗེ་དང་ཅིག་ལྷ་དང་འདྲེ་དང་གཅིག་གྱུར་སེམས་ཅན་ཐམས་ཅད་ཟེར་ཡོད་རེད། དེ་སྤྱོད་འཇུག་ཆེན་པོ་ལུང་དྲངས་གི་ཡོད་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་ཁོ་རང་ལ་ཤ་ཚ་སྙིང་རྗེ་ཡོད་མ་རེད་མདོག་མདོག་ད་དགེ་ལུགས་པ་དགེ་བཤེས་ཅིག་གིས་བྱས་ཙང་དུག་ཚིག་བཤད་ཤག་ད་དེ་འདྲ་རེད། དེ་ལས་ལྷག་པའི་ད་ཨ་ལི་ཚུར་བསྡུས་ནས་བཤད་ན་ཁ་སང་ཁ་ཉིན་ཉེ་ཆར་རང་ད་གནམ་ལོ་གསར་ཚེས་ཀྱི་འབྲུག་ལོ། ང་རང་ཚོ་བོད་པ་གི་འབྲུག་ལོ་ལ་ཡ། ལོ་གསར་པ་དང་གཉིས་པ་སྐལ་བཟང་ལ་ཡ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བཞིན་པ་དེ་དེ་རེད། ད་དེ་ནི་ལ་ག་རེ་གསུངས་ཤག་ཟེར་ན་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ཟེར། ང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་ལྟ་བར་དུ་རྙོག་དྲ་ཡོངས་སུ་ཚོགས་པ་དེ་མི་རང་གིས་བཟོས་པ་ཡིན་ཙང་མཛུབ་གུ་གང་བཙུགས་འདུག་ཁ་ཐུག་བཤད་པ་ཡིན་ན་མཛུབ་གུ་དེ་འདྲ་བྱས་ནས། ང་རང་ཚོ་རྙོག་དྲ་ཡོངས་སུ་ཚོགས་པ་བོད་པའི་སྤྱི་ཚོགས་ནང་རྙོག་དྲ་ཡོངས་སུ་ཚོགས་པ་དེ་མི་རང་གིས་བཟོས་པ་ཡིན་ཙང་། ད་འདི་ལོ་གསར་པ་ནས་ལོ་གཉིས་པ་ནས་རང་འཇགས་བཞག་ནས་ལོ་གསར་པ་ནས་འཁུར་མ་དགོས་པ་བྱས། བོད་ཀྱི་གནམ་ལོ་གསར་ཚེས་འབྲུག་ལོ་གི་གནམ་ལོ་གསར་ཚེས་ནས་བྱས་ནས་ང་ཚོ་ཚང་མ་མི་གསར་པ་ཅིག་བྱས། བསམ་བློ་གསར་པ་ཅིག་བཏང་ཡ། གཅིག་ཕན་གཅིག་རོགས་བྱས་ཡ། ཁྱོད་དང་ང་ཟེར་དེ་མེད་ད་ཟེར་བྱས་ནས་བཀའ་སློབ་དེ་གནང་འདུག་དེ་རེད། ད་སྤྱི་ལོའི་ལོ་གསར་ཆགས་བསྡད་ཡོད་རེད། ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལོ་རྙིང་པ་འདིའི་ནང་ལ་འདས་པའི་ལོ་རྒྱུས་ནང་ལོགས་ལ་ང་ཚོ་རྙོག་དྲ་མང་པོ་ཅིག་མི་རང་གིས་བཟོས་བཞག་པའི་རྙོག་དྲ་ཆགས་ཀྱི་ཡོད་རེད། ད་ཡིན་དེ་ཕར་མེད་པ་བྱས་བྱས། ད་ང་ཚོ་བོད་མི་རབས་གསར་པ་ཅིག་དང་བསམ་བློ་གསར་པ་ཞིག་བཏང་ནས་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་རོགས་བྱེད་ཡ་ཅིག་མ་གཏོགས་ང་ཚོ་ཁྱོད་ཚོ་ཟེར་ཡ་སྐད་ཆ་དེ་མེད་པ་བྱས་བྱས་འདུག་སེ་ཡིན་ད། ད་དེ་ཚོ་རྒྱལ་བ་རིན་པོ་ཆེ་བཀའ་དངོས་གནས་བརྩི་མཁན་ཅིག་དང་དངོས་གནས་དྲང་གནས་ཀྱི་ཕ་གི་བོད་མི་རིགས་ཀྱི་ལ་རྒྱ་དང་ཤ་ཞེན་ཡོད་མཁན་ཅིག་ཡིན་ན་བདག་པོ་དེ་ཚོ་རྒྱག་དགོས་རེད་བསམ་དྲན་གྱི་ཡོད་རེད། བཀའ་སློབ་དེ་ཚོ་སྐད་ཆ་དྲང་པོ་བཤད་དགོས་རེད་ད། བཀའ་སློབ་དེ་ཚོ་གི་ད་ག་ཟེར་མ་རེད། བོད་མི་རིགས་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལ་ཡ། ད་རེས་ཀྱི་ཚེ་མ་ཡིན་པ་ཚེ་རབས་མང་པོ་ཚེ་རབས་ནས་ཚེ་རབས་རྒྱལ་བ་སྐུ་ཕྲེང་17་པ་གི་སྔོན་མ་བོད་མི་ས་ཡ་དྲུག་དེ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལ་བོད་མི་རིགས་ལ་ཕན་ཡ་གི་བཀའ་སློབ་དེ་འདྲ་ཅིག་གནང་སོང་ཟེར་ཡ་ཅིག་ལོ་རྒྱུས་ནང་ལ་ལྷག་གི་རེད་དེ།